མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། གླེང་གཞི། ཡུལ་གངས་ཅན་གྱི་ལྗོངས་འདིར། སངས་རྒྱས་ཀྱི་བསྟན་པ་དར་ཞིང་འཕེལ་བའི་ལོ་ངོ་སྟོང་ཕྲག་ལྷག་གི་དུས་ཡུན་ནང་། རིས་སུ་མ་ཆད་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དམ་པ་མཐའ་ཡས་པ་ཞིག་གི་རྨད་དུ་བྱུང་བའི་ལེགས་བཤད་པོ་ཏི་དཔར་ཤིང་དང་བཅས་པ། དབུས་གཙང་ཁམས་གསུམ་སོགས་བོད་ཁམས་ཁྱོན་དང་། གཞན་ཡང་ནང་ས་དང་སོག་ཡུལ། ལ་དྭགས། འབྲས་ལྗོངས། འབྲུག་ཡུལ་སོགས་ཡུལ་གྲུ་གཞན་དུ་ཡང་འཕྲིན་ལས་ཀྱི་སྣང་བ་ག་རེ་ཁྱབ་བཞིན་པ་དེ་ལྟར་ཡང་། དུས་རབས་ཀྱི་འཕོ་འགྱུར་སྣ་ཚོགས་དང་ལྷག་པར་རིག་གནས་གསར་བརྗེ་ཆེན་པོ་ཟེར་བའི་ལོ་བཅུའི་གོད་ཆག་ནང་། རིམ་བཞིན་རྩ་ཆེའི་ལེགས་བཤད་དེ་དག་གིས་མཚོན། ཆོས་འཇིག་རྟེན་གཉིས་ཐད་ཀྱི་རིག་གཞུང་ཆེས་མང་བོ་ཞིག་རྩ་བ་ནས་སྟོངས་ཟིན་པ་དང་། ཤུལ་དུ་ལུས་པའི་དཔེ་རྙིང་དེ་དག་གི་གྲས་ནས་མི་ཉུང་བ་ཞིག་བོད་ཀྱི་ཡུལ་གྲུ་གང་སར་འཐོར་གྱུར་དུ་སོང་སྟེ། བཙལ་འཚོལ་ཤིན་ཏུ་དཀའ་བའི་ཁར། འགའ་ཞིག་བཞུགས་ཡོད་པ་དག་ཀྱང་། ཕལ་ཆེ་བ་དགོན་སྡེ་ཆེ་ཁག་གི་ནང་ཕྱག་མཆོད་ཀྱི་ཡུལ་ཙམ་དང་། ཡང་ན་སྤྱི་ཚོགས་ཚན་པ་ཁག་གི་ནང་རིག་དངོས་ཀྱི་འདུ་ཤེས་ཐོག་ནས་བསྡུ་ཉར་གནང་བ་ཙམ་ལས། ཆེས་རྒྱ་ཆེ་བའི་རང་རིགས་ཀྱི་རིག་གཞུང་ལ་སློབ་གཉེར་དང་ཞིབ་འཇུག་ཉམས་ལེན་ལེགས་ཆ་སོགས་ཁྱབ་གདལ་གནང་མཁན་སོགས་ཀྱི་རྒྱ་ཆེའི་གཟིགས་པ་པོ་རྣམས་ཀྱི་སྤྱན་ལམ་དུ་འགྱུར་མ་ཐུབ་པས། གསུང་རབ་ཀྱི་དགེ་བ་ཇི་བཞིན་སྒྲུབ་མ་ཐུབ་པ་དང་། ལར་ནས་མ་འོངས་པར་ཡང་དུས་ཀྱི་འགྱུར་འགྲོས་དང་འབྱུང་བའི་གནོད་འཚེ་སོགས་ལས་རྩ་ཆེའི་རིག་གཞུང་དཔེ་དཀོན་དེ་ཙམ་རྩ་སྟོངས་སུ་མི་འགྲོ་བའི་ངེས་པ་མེད་པར་བསམ་ན། དེ་དག་སྲུང་སྐྱོབ་མཚན་ཉིད་ཚང་བ་ཞིག་བྱེད་པའི་ཐབས་ལམ་ཉག་གཅིག་ནི། ཕྱག་མཆོད་ཀྱི་རྟེན་དང་རིག་དངོས་ཀྱི་མཚན་ཐོག་ནས་སུས་ཀྱང་འཇལ་དཀའ་བའི་མཛོད་སྦུག་ཏུ་འཇུག་རྒྱུ་དེ་མ་ཡིན་པར། མིག་རྒྱང་ཡངས་པའི་དཔེ་སྐྲུན་འགྲེམས་སྤེལ་བྱས་ཏེ། རྒྱ་ཆེའི་སློབ་གཉེར་བས་མཚོན། གཟིགས་པ་པོ་ཀུན་གྱི་སྤྱན་ལམ་དུ་བསྟར་རྒྱུ་དེ་ནི། དོན་དམ་པའི་ཉམས་པ་སོར་ཆུད་དང་། མི་ཉམས་གོང་འཕེལ་གྱི་བྱ་བ་ཞིག་ཡིན་ངེས་སྙམ་པ་དང་། བསྟན་པ་དང་མི་རིགས་ཀྱི་རིག་གནས་རྒྱུན་འཛིན་དང་། སླར་གསོའི་བྱ་གཞག་ཁ་ཐོག་ཏུ་མ་ལུས་པར། ལག་ལེན་ལ་ཅི་ཆོད་བྱེད་པའི་དྲི་མ་མེད་པའི་ལྷག་བསམ་བཟང་བོས་ཀུན་ནས་བསླངས་ཏེ། ད་ལན་ངེད་སེ་ར་ཐེག་ཆེན་གླིང་དང་། དཔལ་ལྷ་ལྡན་གཙུག་ལག་ཁང་གཉིས་ཀྱིས། ཕྱར་གྲུ་མཉམ་འདེགས་ཀྱིས་ཕྱོགས་སོ་སོ་ནས་ཐོག་མའི་དཔེ་སྐྲུན་གྱི་ཐེབས་རྩ་བཞག་སྟེ་བཙུགས་པའི་གསེར་བརྩིགས་ནང་བསྟན་དཔེ་རྙིང་འཚོལ་བསྡུ་ཕྱོགས་སྒྲིག་ཁང་ནས། དགེ་ལེགས་གསུང་འབུམ་གཙོ་གནད་དུ་བྱས་ཏེ། རིས་མེད་ནང་བསྟན་གསུང་རབ་དཔེ་རྙིང་ཁག་གོམ་པ་རིམ་བགྲོད་ཀྱིས་འཚོལ་བསྡུ་དཔར་སྐྲུན་བྱས་ནས། དེའི་གསུམ་ཆ་གཅིག་གཞུང་ལུགས་ལ་གསན་བསམ་གནང་མཁན་མང་བའི་དགོན་སྡེ་ཆེ་ཁག་དང་། སྤྱི་ཚོགས་ཚན་པ་ཁག་གི་དཔེ་མཛོད་ཁང་། དེ་བཞིན་སློབ་གྲྭ་ཁག་སོགས་ལ་ཞིབ་འཇུག་གི་དཔྱད་གཞིའི་ཚུལ་དུ་རིན་མེད་འབུལ་ལམ་ཞུ་རྒྱུ་དང་། དེ་འཕྲོས་རྣམས་རིན་གོང་ཆུང་ཤོས་ཀྱི་ཐོག་ནས་རྒྱ་ཆེའི་སློབ་གཉེར་བ་དང་གཟིགས་པ་པོ་རྣམས་ཀྱི་ཐུགས་འདུན་སྐོང་གང་ཐུབ་ཞུ་རྒྱུ་ཡིན་པས། རྒྱ་ཆེའི་མཁྱེན་ལྡན་རྣམ་པས་སྤྱི་དོན་ཐུགས་ལ་འདོགས་པའི་ལྷག་བསམ་གྱིས། ངེད་ཚོའི་ལས་རིམ་ལ་རྩ་ཆེའི་དགོངས་འཆར་གང་མང་ལྷུག་སྩོལ་དང་། ལྷག་པར་འབྲེལ་ཡོད་མ་དཔེ་དཀོན་རིགས་མཁོ་འདོན་གནང་སྐྱོང་ཡོང་རེ་ཞུ་བ་བཅས། གསེར་བརྩིགས་ནང་བསྟན་དཔེ་རྙིང་འཚོལ་བསྡུ་ཕྱོགས་སྒྲིག་ཁང་ནས་བསྡུ་སྒྲིག་གསལ་བཤད། གཞུང་འདིའི་མཛད་པ་པོ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ནི། གཙང་རྟ་ནག་པད་ཁུག་ནང་བའི་རིགས་སུ། ཡབ་ཚངས་པ་དཀར་པོ་དང་། ཡུམ་ཚེ་རིང་དཔལ་འཛོམས་གཉིས་ཀྱི་སྲས་སུ། རབ་བྱུང་12པའི་ཆུ་སྦྲེལ། སྤྱི་ལོ་1713ལོར་འཁྲུངས། དགུང་ལོ་7ཐོག་ཐོས་བསམ་གླིང་གི་ཆོས་རྗེ་ཚེ་བརྟན་རྣམ་རྒྱལ་གྱི་དྲུང་དུ་གཙུག་ཕུད་ཕུལ་ཏེ། མཚན་དབུ་རྒྱན་ཆོས་འཕེལ་ཞེས་གསོལ། ཨ་ནེ་ཀློག་བསླབ། དགུང་ལོ་8པར་བཀྲིས་ལྷུན་དྲུང་རིམ་པ་ནས་ཆོས་སྤྱོད་འཛིན་སྐྱོར་བྱེད་དུ་བཅུག། དགུང་ལོ་10ཐོག་བཀྲིས་ལྷུན་གྱི་ཆོས་སྒོར་ཞུགས། དེའི་ལོ། པཎ་ཆེན་བློ་བཟང་ཡེ་ཤེས་ཀྱི་དྲུང་དུ་རབ་བྱུང་གི་སྡོམ་པ་བཞེས། མཚན་ཡེ་ཤེས་རྒྱལ་མཚན་འདོགས་པར་མཛད། དགུང་ལོ་17བར་གཞུང་ཆེན་བཀའ་པོད་ལྔར་གསན་རྩོམ་མཛད། རྣམ་འགྲེལ་ཐོག་ནས་མིང་བཏགས་གནང་རྒྱུ་ཡིན་ན་ཡང་། རང་ཉམས་འགའ་ཞིག་གིས་སྒྲོ་སྐུར་ལ་བརྟེན། མིང་སྐམ་པོར་མ་ཆགས་པར་སྐྱིད་གྲོང་དུ་ཕེབས། དེའི་ལོར་སྡོད་ཁང་སྤྱི་བར་གསར་རྒྱག་གིས་ལོ་གསུམ་རིང་སྒྲུབ་ལ་བརྩོན། དགུང་ལོ་20་ལ་གྲུབ་དབང་བློ་བཟང་རྣམ་རྒྱལ་གྱི་དྲུང་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས། དགུང་ལོ་21་ལ་དབུས་སུ་ཕེབས། ཕུར་ལྕོག་བྱམས་པ་རིན་པོ་ཆེ་མཇལ་ནས་ཟབ་ཆོས་འགའ་ཞུས་ཏེ། ས་ཕུག་ཅིག་ཏུ་སྲོག་འཚོའི་འཚོ་བར་བཅས་ཏེ་ལོ་གཅིག་བཞུགས། དགུང་ལོ་23་ལ་སྐྱིད་གྲོང་དུ་ཕེབས་ནས། གྲུབ་དབང་རིན་པོ་ཆེ་བསྙེན་ཚུལ་གྱིས་ཞི་བར་གཤེགས་པའི་དགོངས་རྫོགས་བསྒྲུབས། དགུང་ལོ་25་ལ་དིང་རིར་ཕ་དམ་པའི་སྒྲུབ་གནས་མཁའ་འགྲོའི་གསང་ཕུག་ཏུ་འཚོ་བ་ངན་ངོན་ལ་བརྟེན་ནས། སྔ་རྗེས་མི་ལོ་12་ཧྲིལ་བོ་སྒྲུབ་པ་ལ་རྩེ་གཅིག་ཏུ་གཞོལ། དགུང་ལོ་44་ནས་65འི་བར་སྐྱིད་གྲོང་བསམ་གཏན་གླིང་དང་། དགའ་ལྡན་ཕུག་པོ་ཆེ། ཆོས་སྡིངས་ཚུལ་ལྡན་གླིང་། བལ་ཡུལ་ཐང་དུ་ཧ་ར་སོགས་ཀྱི་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་ཉམས་གསོའི་མཛད་པ་གནང་། དགུང་ལོ་62་ལ་ཕེབས་སྐབས། རྒྱལ་དབང་ཐམས་ཅད་མཁྱེན་པ་འཇམ་དཔལ་རྒྱ་མཚོའི་ཡོངས་འཛིན་དང་། པཎྜི་ཏའི་མཚན་བསྟོད་བཞེས་ནས། ཕོ་བྲང་ཆེན་པོ་པོ་ཏཱ་ལར་བཞུགས་ནས། དགུང་ལོ་80་བར་ཡོངས་འཛིན་གནང་། དབུས་གཙང་གི་ཆོས་སྡེ་ཆེ་ཆུང་ཚང་མར་འདུལ་བའི་ཕྱག་ལེན་དང་ལམ་རིམ་གྱི་འཆད་སྤེལ་ནར་མར་མཛད། དགུང་ལོ་77་སྐབས་གྲུབ་ཚེ་མཆོག་གླིང་དགོན་པ་ཕྱག་བཏབ། དགུང་ལོ་81་སྟེ་ཆག་གླིང་སྤྱི་ལོ་1793་ལོ་ལ་སྐུ་གཤེགས། དཔལ་ལྡན་བླ་མ་འདི་ཉིད་ཀྱིས་མདོ་སྔགས་གནད་ལས་བརྩམས་པའི་བསྟན་བཅོས་མང་དུ་མཛད་པ་ལས་དང་པོ། མདོ་ཕྱོགས་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་བརྩམས་པ། བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྔགས་པའི་རབ་ཏུ་བྱེད་པ། ཐེག་ཆེན་ཆོས་ཀྱི་སྒྲ་དབྱངས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས། མངོན་རྟོགས་རྒྱན་གྱི་བསྡུས་དོན་ལྡེ་མིག་དང་། ཤེར་ཕྱིན་སྟོང་ཕྲག་བརྒྱད་པ་དང་མངོན་རྟོགས་རྒྱན་སྦྱར་ཏེ། བྱང་ཆུབ་ལམ་རིམ་གྱི་གནད་རྣམས་གསལ་བོར་སྟོན་པའི་སྒྲོན་མེ་སོགས་དང་། འདུལ་བ་ལས་བརྩམས་པ། རྒྱལ་བའི་བསྟན་པའི་ནང་མཛོད། དམ་པའི་ཆོས་འདུལ་བའི་བྱུང་ཚུལ་བརྗོད་པ། རྒྱལ་བསྟན་གསལ་བྱེད་ཉིན་མོའི་སྣང་བ་དང་། འདུལ་བའི་ལས་ཀྱི་ཆོ་ག། དབུ་མ་ལས་བརྩམས་པ། ཟབ་མོ་དབུ་མའི་ལྟ་ཁྲིད་བློ་བཟང་ཞལ་ལུང་དང་། བདེན་བཞིའི་བླང་དོར་གྱི་གནད་བསྡུས་པའི་ཚིགས་བཅད། སྐྱེས་རབས་རྣམ་ཐར་ལས་བརྩམས་པ། ཟབ་པ་དང་རྒྱ་ཆེ་བའི་ལམ་ལ་སློབ་ཚུལ། དེ་བཞིན་གཤེགས་པའི་སྔོན་གྱི་རྣམ་པར་ཐར་བ། ངོ་མཚར་རྨད་དུ་བྱུང་བ་དང་སྦྱར་ཏེ་བཤད་པ། སྐྱེས་རབས་སོ་བཞིའི་དོན་རྣམ་བཤད་ཐེག་ཆེན་གསལ་སྒྲོན་དང་། བྱང་ཆུབ་ལམ་གྱི་རིམ་པའི་བླ་མ་བརྒྱུད་པའི་རྣམ་ཐར། རྒྱལ་བསྟན་མཛེས་པའི་རྒྱན་མཆོག་ཕུལ་བྱུང་ནོར་བུའི་ཕྲེང་བ། རྗེ་བཙུན་བླ་མ་གྲུབ་པའི་དབང་ཕྱུག་བློ་བཟང་རྣམ་རྒྱལ་དཔལ་བཟང་པོའི་རྣམ་ཐར་སོགས་དང་། གཉིས་པ་ཟབ་མོ་རྡོ་རྗེ་ཐེག་པའི་གནད་ལས་བརྩམས་པ། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་འགྲེལ་བ་བསྟོད་སྤྲིན་སྒྲ་དབྱངས། བླ་མ་མཆོད་པའི་ཁྲིད་ཡིག་གསང་བའི་གནད་རྣམ་པར་ཕྱེ་བ། སྙན་བརྒྱུད་མན་ངག་གི་གཏེར་མཛོད། རྣལ་འབྱོར་དབང་ཕྱུག་ལཱུ་ཨི་པའི་ལུགས་ཀྱི་འཁོར་ལོ་སྡོམ་པའི་ཁྲིད་དམིགས་བསྡུས་དོན། བྱིན་རླབས་ཀྱི་གཏེར་ཆེན་པོ་རྡོ་རྗེ་འཇིགས་བྱེད་ཀྱི་ཟབ་ཁྲིད་མན་ངག་ཡིད་ཆེས་གསུམ་ལྡན། བློ་སྦྱོང་ལམ་རིམ་སྐོར་ལ། ཐེག་ཆེན་བློ་སྦྱོང་བློ་བཟང་དགོངས་རྒྱན་གྱི་རྩ་ཚིག། ལམ་ཁྲིད་འཇམ་དཔལ་ཞལ་ལུང་གི་ཁྲིད་དམིགས་བསྡུས་དོན་སྐལ་ལྡན་འཇུག་ངོགས། བློ་སྦྱོང་ཁྲིད་ཡིག་བདུད་རྩིའི་སྙིང་པོ་སོགས་གསུང་འབུམ་པོད་19་ཙམ་ཡོད་པ་ལས། ད་རེས་འདིར་བྱང་ཆུབ་ལམ་གྱི་རིམ་པའི་བླ་མ་བརྒྱུད་པའི་རྣམ་ཐར། རྒྱལ་བསྟན་མཛེས་པའི་རྒྱན་མཆོག་ཕུལ་བྱུང་ནོར་བུའི་ཕྲེང་བ་ཅེས་བྱ་བ་འདི་ཉིད་ནི། རྒྱལ་དབང་སྐུ་ཕྲེང་བརྒྱད་པ། རྗེ་བཙུན་འཇམ་དཔལ་རྒྱ་མཚོས། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཉིད་ཀྱི་རང་རྣམ་གསུང་བར་གསོལ་བ་བཏབ་པའི་ཚེ། རྗེ་ཉིད་ཀྱི་རང་རྣམ་ནི་གསུང་དུ་མ་བཞེད་ལ། དེའི་ཚབ་ཏུ། བྱང་ཆུབ་ལམ་གྱི་རིམ་པའི་བླ་མ་བརྒྱུད་པའི་རྣམ་ཐར། རྒྱལ་བསྟན་མཛེས་པའི་རྒྱན་མཆོག་ཕུལ་བྱུང་ནོར་བུའི་ཕྲེང་བ་འདི་ཉིད་མཛད་ཅིང་། དེ་ཡང་རྗེ་ཉིད་ཀྱི་གསུང་ལས། དེ་ལ་འདིར། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་མ་ལུས་གང་ལས་འབྱུང་བའི་རྒྱུ་གཅིག་པུ། རྒྱལ་བས་གསུངས་པའི་ཆོས་ཕུང་84000་གི་སྙིང་པོའི་དོན་ཐམས་ཅད་གང་ཟག་གཅིག་གི་ཉམས་ལེན་རིམ་པར་ཧྲིལ་གྱིས། བྱང་ཆུབ་ལམ་གྱི་རིམ་པའི་མན་ངག་ལེགས་པར་སྟོན་པའི་རྩ་རྒྱུད་ཀྱི་བླ་མ་རྣམས་ཀྱི་རྣམ་པར་ཐར་བ་ནི་གང་བཤད་པར་བྱ་བའི་ཆོས་སོ་ཞེས་གསུངས་པ་ལྟར། སྟོན་པ་མཉམ་མེད་ཐུབ་པའི་དབང་པོ་ནས་རྗེ་འདི་ཉིད་རྩ་ རྩ་བའི་བླ་མ་གྲུབ་དབང་བློ་བཟང་རྣམ་རྒྱལ་གྱི་བར་གྱི་རྒྱ་ཆེན་སྤྱོད་བརྒྱུད་དང་། ཟབ་མོ་ལྟ་བརྒྱུད། ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་རྣམས། དང་པོར་བཤེས་གཉེན་ཚུལ་བཞིན་དུ་བསྟེན་ཏེ། མདོ་སྔགས་ཀྱི་ཆོས་ལ་ཐོས་བསམ་ཇི་ལྟར་གནང་ཚུལ། བར་དུ་མདོ་སྔགས་ཀྱི་གཞུང་དེ་དག་གང་ཟག་གཅིག་འཚང་རྒྱ་བའི་གདམས་པར་ཇི་ལྟར་འཁྱེར་ཚུལ། ཐ་མར་དེ་དག་གི་དོན་ཉམས་སུ་བླང་བ་བརྟེན་ནས། ཟུང་འཇུག་གོ་འཕང་ཇི་ལྟར་ཐོབ་ཚུལ་སོགས། ཚིག་གི་ལོ་མས་དོན་གྱི་འབྲས་བུ་སྒྲུབ་པ་ལྟ་བུ་མ་ཡིན་པར། སྐྱེས་བུ་རབ་འབྲིང་ཐ་གསུམ་སུས་མཇལ་ཀྱང་། བསྟན་པའི་ཁུར་ཆེན་འདེགས་པའི་བཤེས་གཉེན་དམ་པའི་མཛད་པ་རྣམ་ཐར་ལ། རྗེས་སུ་ཡི་རང་བ་དང་། བདག་ཀྱང་བཤེས་གཉེན་འདི་རྣམས་དང་འདྲ་བར། བསྟན་པ་ལ་བྱ་བ་བྱེད་ཐུབ་ན་ཅི་མ་རུང་སྙམ་པ་སོགས་ཀྱི། རྣམ་དཀར་དགེ་བ་སྐྱེ་བའི་ལེགས་བཤད་རྨད་དུ་བྱུང་བ་ཞིག་ཡིན་པ་དང་། ལྷག་པར་ཡང་དེ་སྔོན། དེབ་གཟུགས་རྣམ་པའི་ཐོག་ནས་བཏོན་པའི་ཕྱག་དཔེ། ཡིག་གཟུགས་ཆུང་བར་བརྟེན། རྒྱ་ཆེའི་གཟིགས་པ་པོ་རྣམས་ནས་འདི་ལས་ཡིག་གཟུགས་ཆེ་ཙམ་བཟོས་ན་ལེགས་ཚུལ་གྱི་རེ་འདུན་དང་དགོངས་འཆར་དང་ལེན་བྱས་ཏེ། གློག་ཀླད་དུ་པར་རྩ་གསར་འཇུག་ཐོག་དེབ་སྟོད་སྨད་གཉིས་སུ་ཕྱེ་ནས། གངས་ཅན་ཁྱད་ནོར་པོད་ཕྲེང་38པ་དང་39བར་བསྒྲིགས་ཏེ། རྒྱ་ཆེའི་གཟིགས་པ་པོ་རྣམས་ཀྱི་སྤྱན་ལམ་དུ་ཕུལ་བ་ཡིན། ཕྱག་དཔེ་འདི་ཉིད་ཞུ་དག་སྐབས། ཐོག་མའི་ཞུ་དག་དང་བསྐྱར་ཞུས། ཡང་ཞུས། ཞུས་ཆེན་བཅས་ཞུ་དག་གི་རིམ་པ་བཞི་ལྷག་ཙམ་བརྒྱུད་ཅིང་། ལྷག་པར་ཡང་མ་དཔེ་སོར་བཞག་གི་རྩ་དོན་གཞིར་བཟུང་། མ་དཔེའི་ནང་གང་ཡོད་རྣམས་རང་སོར་བཞག་ཐོག་དེ་མིན་མངོན་གསལ་ཅན་གྱི་དག་ནོར་རེ་ཟུང་སུམ་རྟགས་དང་མཐུན་པར་བཅོས་ཏེ། རང་ལས་གང་ཐུབ་ཀྱིས་སྲི་ཞུ་སྒྲུབ་ཁུལ་ལགས་ཀྱང་། ད་དུང་ཡིག་ནོར་ཆད་ལྷག་སོགས་ཀྱི་སྐྱོན་ཆ་ཡང་འབྱུང་ངེས་པས། རྒྱ་ཆེའི་གཞུང་ཆེན་འཆད་ཉན་པ་དང་གཟིགས་པ་པོ་རྣམས་ནས། གལ་སྲིད་ཡིག་ནོར་དང་ཆད་ལྷག་སོགས་སྐྱོན་ཆ་གཟིགས་ཚེ། མ་དཔེ་དཔེ་བསྡུར་བྱས་ཏེ། རྣམ་ཐོག་གཙང་ཁུལ་གྱིས་སྐྱོན་འདོན་གནང་ཚེ། ང་ཚོས་བྱེས་ཀྱི་ལས་ཀའི་ནང་ཡོ་བསྲང་ཞུ་ངེས་པར་སྐུ་ཉིད་ནས་བསྟན་པའི་ཞབས་འདེགས་ལ་དགོངས་ཏེ། རྩ་ཆེའི་དགོངས་འཆར་གནང་རྒྱུའི་འདུན་པ་ཤུགས་དྲག་དང་བཅས། གསེར་གཙུག་ནང་བསྟན་དཔེ་རྙིང་འཚོལ་བསྡུ་ཕྱོགས་སྒྲིག་ཁང་ནས། དཔེ་སྐྲུན་གསལ་བཤད། བོད་བརྒྱུད་ནང་བསྟན་རིག་པ་ནི་བཅུ་ཕྲག་རིག་པའི་གནས་ཀྱི་སྙིང་བཅུད་ལྟ་བུ་ཞིག་ཡིན་ཞིང་། རང་ཅག་ཁ་བའི་ལྗོངས་སུ་སངས་རྒྱས་ཀྱི་ཆོས་ལུགས་དབུ་བརྙེས་པ་ནས་བཟུང་སྟེ། ད་བར་མི་ལོ་སྟོང་ཕྲག་གི་ལོ་རྒྱུས་ཆུ་རྒྱུན་རིང་བོའི་ནང་། མཁས་གྲུབ་སློབ་དཔོན་མཁྱེན་བརྩེའི་བདག་ཉིད་ཆེན་པོ་རྣམས་ཀྱིས། བློ་གྲོས་ཀྱི་འོ་མཚོ་བསྲུབས་ཏེ། སྙིང་བོ་གཙུག་ལག་གི་བསྟན་བཅོས་རི་རབ་ཀྱི་ལྷུན་པོ་ལྟར་སྤུངས་པར་མཛད་གཤིས། བོད་ཀྱི་རིག་གཞུང་ཞེས་རང་རྒྱལ་གྱི་སྤུན་ཟླའི་མི་རིགས་གཞན་ཙམ་དུ་མ་ཟད། འཛམ་གླིང་མི་རིགས་ཇི་སྙེད་ཀྱི་སྤྱན་སྔར་ཡང་། བློ་འདོགས་ཡིད་སྤོབས་དང་བཅས་ཏེ། མགྲིན་པ་མངོན་མཐོར་བཏེགས་ནུས་པ་ཀུན་གྱིས་མཁྱེན་གསལ་ལགས། དེ་ལྟ་བུའི་རིན་ཐང་གཞལ་དུ་མེད་པའི་རིག་གཞུང་དག་ལོ་རྒྱུས་འཕེལ་འགྲིབ་ཀྱི་དུས་ཡུན་རིང་བོའི་ནང་། མི་དང་རང་བྱུང་གི་འཚེ་བ་སྣ་ཚོགས་དང་། ལྷག་པར་དུ་རིག་གནས་གསར་བརྗེ་ཆེན་པོ་ཟེར་བའི་ལོ་བརྒྱའི་གོད་ཆག་ནང་ཉམས་བརླག་ཆེན་པོ་སོང་ཡོད། དེང་གི་དུས་འདིར་ཤུལ་དུ་ལུས་པའི་དཔེ་རྙིང་ཕལ་མོ་ཆེ་དཔེ་རྒྱུན་དཀོན་རིགས་ཤ་སྟག་ཅིག་ཡིན་ཞིང་། དེ་དག་ཀྱང་ས་ཕྱོགས་གང་སར་འཐོར་གྱུར་དུ་གནས་ཏེ། འཚོལ་བསྡུ་བྱ་རྒྱུ་ནི་དཀའ་ཚེགས་ཤིན་ཏུ་ཆེ་བའི་གནས་ཤིག་ཡིན་སྟབས། རང་རེའི་སྤྱི་ཚོགས་ཀྱི་འབྲེལ་ཡོད་ཚན་པ་ཁག་གིས་ཕྱར་བ་གྲུ་འདེགས་ངང་བསྟན་བཅོས་དེ་དག་སྔོག་འདོན་དང་འཚོལ་བསྡུ་ལེགས་སྒྲིག་དཔེ་སྐྲུན་བཅས་བྱ་རྒྱུ་ནི། ང་ཚོས་གཞན་ལ་དཀྲི་ཐབས་མེད་པའི་ཁ་ཚ་དགོས་གཏུགས་ཀྱི་འོས་འགན་ཞིག་ཏུ་འགྱུར་ཡོད། ད་ཕན་ལོ་མང་ནང་སེ་ར་ཐེག་ཆེན་གླིང་དང་། དཔལ་ལྷ་ལྡན་གཙུག་ལག་ཁང་དཔེ་རྙིང་འཚོལ་བསྡུ་ཕྱོགས་སྒྲིག་ཁང་གིས། དྲི་མེད་རྣམ་པར་དག་པའི་ལྷག་བསམ་བཟང་བོས་ཀུན་ནས་བསླངས་པའི་སེམས་བསྐྱེད་ཀྱི་དཀའ་སྤྱད་དང་དུ་བླངས་ནས། དགེ་ལེགས་གསུང་འབུམ་གཙོར་བྱས་པའི་གྲུབ་མཐའ་རིས་མེད་ཀྱི་གསུང་རབ་དཔེ་རྙིང་ཁག་འཚོལ་བསྡུ་ལེགས་སྒྲིག་དཔེ་སྐྲུན་མཛད་པ་དང་། མཛད་མུས་སུ་མཆིས་པ། སྙིང་ཁམས་དབུས་ནས་དད་གུས་དང་རྗེས་སུ་ཡི་རང་ཞུ་བཞིན་མཆིས། བོད་མི་རིགས་ཀྱི་ཕུལ་བྱུང་གཙུག་ལག་རིག་གཞུང་རྣམས་ཉམས་པ་སོར་ཆུད་དང་། མི་ཉམས་རྒྱུན་འཛིན་དར་སྤེལ་བཅས་བཏང་སྟེ། དེང་གི་སྤྱི་ཚོགས་ལ་ཞབས་འདེགས་དང་། ཕྱི་རབས་རྒྱུད་སྐྱེས་རྣམས་ལ་རྣམ་དཔྱོད་ཀྱི་ཟས་སུ་སྨིན་པ་བྱ་རྒྱུའི་དམིགས་ཡུལ་དང་། དགེ་བ། ཕན་རླབས་བཅས་ལ་བློ་ཁ་གཅིག་མཐུན་བྱུང་ཐོག་འདི་ག་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་དང་། གསེར་གཙུག་དཔེ་རྙིང་འཚོལ་བསྡུ་ཕྱོགས་སྒྲིག་ཁང་གཉིས་པོས་ ཕྱིས་འབྱུང་མཉམ་ལས་བྱ་རྒྱུའི་ཞིབ་མོར་བྱས་མཐར། ཁོང་རྣམ་པས་འཚོལ་བསྡུ་ཕྱོགས་བསྒྲིགས་མཛད་པའི་གསུང་རབ་དཔེ་རྙིང་དཀོན་གལ་ཆེ་ཁག་ད་དཔེ་སྐྲུན་ཁང་གིས་རིམ་བཞིན་དཔེ་སྐྲུན་བྱ་རྒྱུ་གཏན་འཁེལ་བྱས་པ་ཡིན། ད་ལན་གངས་ཅན་ཁྱད་ནོར་ཞེས་པའི་དཔེ་ཚོགས་ཁོངས་ཀྱི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་སྨད་བོད་གཉིས་དཔེ་སྐྲུན་བྱས་པ་འདི་ཉིད། དོན་གཉེར་ཅན་རྣམས་དང་ཞིབ་འཇུག་པ་རྣམས་ལ་དགོས་མཁོ་ཆེ་བར་དམིགས་ཏེ། མ་དཔེ་ཤོར་མ་གཞིར་བཟུང་ཞུ་དག་གང་ནུས་བྱེད་ཁུལ་ལགས་ཀྱང་། སྐྱོན་དང་ནོར་འཆུག་ཅི་ཡང་མཆིས་སྲིད་པ་ན། མཁྱེན་དཔྱོད་ཟབ་ཅིང་ཡངས་པའི་ཀློག་པ་པོ་རྣམས་ནས་ལེགས་བཅོས་ཡོད་པར་མཁྱེན་ཞེས་ཞུ་རྒྱུ་བཅས། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་བོད་ཡིག་རྩོམ་སྒྲིག་ཁང་ནས།